Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། གཟའ་པ་སངས་ཀྱི་འདི་གའི་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་བཏང་བའི་ཀུན་གླེང་ལས་རིམ་གྱི་གསར་འགྱུར་ཕྱོགས་བསྡུས་འཕྲིན་ལས་ཆོས་སྒྲོན་གྱིས་ངོ་སྤྲོད་ཞུ་གི་ཡོད། དོ་དགོང་སྙན་སྒྲོན་ཞུ་རྒྱུ་ལ། མདོ་སྨད་རྔ་བར་སླར་ཡང་བུད་མེད་ཅིག་གིས་རང་ལུས་མེར་སྲེག་བཏང་ཡོད་པ་དང་། རྒྱ་ནག་གཞུང་གིས་བོད་ཀྱི་ཐོག་ལ་རྒྱབ་ཤ་དཀར་པོ་ཟེར་བའི་ཡིག་ཆ་ཅིག་སླར་ཡང་སྤེལ་ཡོད་པ་དང་། དཔལ་རྒྱལ་བ་ཀརྨ་པ་མཆོག་གིས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བཀའ་འདྲི་དང་ལེན་གནང་བའི་དུམ་བུ་སོགས། གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྔ་བར་སླར་ཡང་བུད་མེད་ཅིག་གིས་རང་ལུས་མེར་སྲེག་བཏང་འདུག། ཁ་ས་ཕྱི་ལོ་2015ཕྱི་ཟླ་4པའི་ཚེས་པ་16གཟའ་ཕུར་བུའི་ཉིན་མོ་མདོ་སྨད་རྔ་བ་ས་ཁུལ་ནང་དུ་ཨ་འདུས་རྒྱ་སྡེ་གྲོང་སྡེ་ནས་ཡིན་པའི་བུད་མེད་ཅིག་གིས་སྐུ་ལུས་མེར་སྲེག་བཏང་འདུག། རྒྱ་གར་ནས་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་གནས་ཚུལ་ངོ་སྤྲོད་གནང་གསལ་ལ། དགུང་ལོ་45ཙམ་ཡིན་པ་མཚན་ལ་དམ་དཀར་རམ་གནས་སྐྱབས་ལགས་ཞུ་བ་ཡིས། སོ་སོའི་ཁྱིམ་གྱི་ར་སྐོར་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་པཎ་ཆེན་རིན་པོ་ཆེའི་སྐུ་པར་ལ་མཆོད་པ་བཤམས་ཏེ་བསྒྲིགས་པའི་འགྲམ་ལ་ནང་མིའི་འདྲ་པར་རིགས་བསྒྲིགས་ཤིང་། དེའི་འགྲམ་དུ་སྐུ་ལུས་མེར་སྲེག་བཏང་ཡོད་པ་དང་། མེ་སྐྱོན་གྱི་འོག་ལ་འདས་གྲོངས་སོང་ཞིང་། རྗེས་སུ་རྒྱ་མིའི་ཉེན་རྟོག་ལས་བྱེད་ཡོང་སྟེ་སྐུ་ཕུང་ཁྱེར་བ་མ་ཚད། ནང་མི་སྤུན་མཆེད་གཉིས་ཙམ་དྲི་རྩད་སླད་ཁྲིད་ཡོད་པ་རེད་འདུག། རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་གང་དུ་ཡང་རང་དབང་ཅན་གྱི་གསར་འགོད་པ་གཏོང་གི་མེད་སྟབས། གནས་ཚུལ་རྣམས་ལེགས་པར་སྙན་སེང་ཞུ་འདོད་ཀྱང་མི་ཐུབ་པའི་གནས་སྟངས་འདིའི་འོག་ཏུ། བོད་ཀྱི་ཕྱི་ལོག་ཏུ་འགྲེམས་སྤེལ་བྱུང་བའི་སྐུ་པར་དང་གནས་ཚུལ་ནང་ཐོན་གསལ་ལ། དམ་པ་དེ་ཨ་འདུས་རྒྱ་སྡེ་གི་ཕ་ཚེ་འདས་གནས་མོ་དང་མ་ཚེ་འདས་ཀ་ཏྲི་མ་གཉིས་ཀྱི་བུ་ཕྲུག་ཡིན་ཅིང་། མིང་སྲིང་ལྔ་འདུག་པ་དང་། སྔར་ཨ་འདུས་ཡ་དགོན་དགོན་པར་སློབ་གཉེར་ལ་གྲྭ་པ་གནང་འདུག་པ་དང་། ད་ལྟ་བུ་ཕྲུག་བདུན་ཙམ་གྱི་ཕ་དང་། རྒྱུན་དུ་མཐུན་སྒྲིལ་བརྒྱུད་སྐུལ་གནང་སྟེ། རྔ་བའི་དགོན་ཁག་42ཐུན་མོང་གིས་གནང་བཞིན་པའི་ཞི་བདེའི་དཔུང་རྟགས་ཀྱང་ཐོབ་མྱོང་ཡོད་པ་རེད་འདུག། དེ་རིང་རྔ་བའི་རྫོང་མཁར་དུ་བོད་པའི་ཚོང་ཁང་དང་ཟ་ཁང་རིགས་སྒོ་བརྒྱབ་ནས། མི་མང་གིས་དམ་པ་དེའི་ནང་མིར་སེམས་གསོའི་ཞལ་འདེབས་འབུལ་བ་དང་། དགོན་པར་ཕྱག་སྐོར་སོགས་ཀྱི་ངང་གདུང་སེམས་མཉམ་སྐྱེད་ཞུས་པ་ངོ་སྤྲོད་ཡོང་གི་འདུག། རྒྱ་ནག་གཞུང་གིས་བོད་ས་བཙན་འཛུལ་བྱས་པ་དེ་དྲང་པོ་ལུགས་མཐུན་ཡིན་ཁུལ་ལ་སྤེལ་རྒྱུར། བོད་ལ་འཕེལ་རྒྱས་བཏང་ལུགས་སྐོར་སྤེལ་བའི་རྒྱབ་ཤ་དཀར་པོ་ཟེར་བའི་ཡིག་ཆ་ཅིག་སླར་ཡང་སྤེལ་ཡོད་པ་དང་། དེའི་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུར་འདེབས་ཚད་མེད་རྒྱ་ཆེ་སླར་ཡང་སྤེལ་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་གཞུང་གི་རྒྱབ་ཤ་དཀར་པོའི་དེབ་ཟེར་བ་དེ་འདོན་སྤེལ་བྱས་ཏེ། བོད་ནང་གི་ཡ་ང་བའི་དངོས་ཡོད་གནས་སྟངས་འགེབས་སྲུང་བྱས་པར་ལན་འདེབས་གནང་འདུག། གཟའ་འཁོར་འདིའི་ནང་ལ་རྒྱ་ནག་གཞུང་གི་རྒྱལ་སྲིད་སྤྱི་ཁྱབ་ཁང་གིས་བོད་ཀྱི་གནད་དོན་ཐད་ལ་རྒྱབ་ཤ་དཀར་པོའི་དེབ་ཟེར་བ་བཏོན་ཡོད་པ་དེ་ལ། རྒྱ་གར་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱིས་འཕྲལ་དུ་དགག་ལན་ནན་པོ་བཏབ་ནས། རྒྱ་གཞུང་རང་གིས་བོད་ལ་འཛིན་པའི་སྲིད་བྱུས་ཀྱིས་བོད་མི་མང་གི་བློ་ཡིད་འགུག་མ་ཐུབ་པ་དང་། བོད་ཐོག་རྒྱ་ནག་གཞུང་གིས་དབང་སྒྱུར་བྱ་རྒྱུའི་ཐོབ་དབང་ཡོད་ཚུལ་བཤད་པ་དེ་ལ་ངོས་ལེན་བྱེད་མཁན་ཧ་ཅང་ཁག་པོ་ཡོད་སྟབས། ཆེས་རྙོག་གཞི་ཅན་གྱི་གནད་དོན་ལ་གཞུང་གི་དབང་ཚད་ལྡན་པའི་ལམ་སྟོན་ཡིག་ཆའམ། དྲིལ་བསྒྲགས་ལ་བརྩིས་པའི་ཡིག་ཆ་དེའི་རིགས་རྒྱ་ནག་གཞུང་གིས་1990ནས་ད་བར་ཐེངས་13ཙམ་འདོན་སྤེལ་བྱེད་དགོས་ཐུག་ཡོད་པ་གསུངས་འདུག། གཉིས་པར། ཐེངས་འདིའི་རྒྱ་ནག་གི་རྒྱབ་ཤ་དཀར་པོའི་ཡིག་ཆའི་ནང་དུ་དམིགས་བསལ་འཁྱོག་བཤད་སྤེལ་བ་གཅིག་ནི། བོད་མིས་འདེམས་བསྐོ་ཞུས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་རྒྱའི་ཆབ་སྲིད་ཀྱི་དཀའ་རྙོག་སེལ་ཐབས་ལ་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་ལ་དམིགས་བསལ་གྱི་ངོ་རྒོལ་དང་སྐྱོན་བརྗོད་ཀྱི་གནས་ཚུལ་མང་དག་སྤེལ་ཡོད་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཚེ་རིང་ལགས་ཀྱིས་འདི་གའི་བཅར་འདྲིའི་སྐབས་གསུངས་པ་དང་། གཉིས་ནས་དབུ་མའི་ལམ་གྱི་གནད་དོན་ཐོག་ལ་ཨ་ནི་ད་རེས་ཅིག་གི་མང་པོ་ཅིག་སྤེལ་ཡོད་རེད། དེ་ཡང་ཨ་ནི་ང་ཚོའི་གི་ཅིག་གི་སྔ་ལོ་ནས་བྱས་བྱས་དབུ་མའི་ལམ་གྱི་ཨ་ནི་ཅིག་གི་རྣམ་པ་འདི་ཨ་ནི་གསར་གཏོད་ཀྱི་ལམ་ནས་ཨ་ནི་ཁྱབ་སྤེལ་བྱེད་ཡས་ཀྱི་རྒྱལ་སྤྱིའི་ཐོག་ལ་ལས་འགུལ་ཅིག་སྤེལ་དུས་ཙམ་ནི་འདི་ལ་གདོང་ལེན་བྱས་པའི་རྣམ་པ་ཅིག་ལ་ངོས་འཛིན་བྱས་རེད་མ་གཏོགས། བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་འདི་ཨ་ནི་སྔ་མོ་དང་ད་ལྟའི་བར་འགྱུར་བ་ག་གེ་ཡོད་མ་རེད། ཡིག་ཆ་འདི་རྒྱ་ནག་ལ་ཡང་ཕུལ་ཡོད་རེད་ལ། ད་ག་ནང་བཞིན་རྒྱལ་སྤྱིའི་ཐོག་ལ་ཡང་ཕུལ་ཡོད་རེད། འགྲེལ་བཤད་དེ་ཚོ་གང་ག་རྒྱ་ནག་ལ་ཕུལ་ཡོད་རེད། རྒྱལ་སྤྱིའི་ཐོག་ལ་ཡང་ཕུལ་ཡོད་རེད། ཨ་ནི་སྤྱི་ཚོགས་ཀྱི་ཨ་ནི་དྲ་རྒྱ་གང་གའི་ནང་ལ་གསལ་པོ་ཡོད་རེད། དེ་ཡིན་ཙང་རྒྱ་མི་གིས་འགྲེལ་བཤད་ལོག་པ་ག་ཚོད་བརྒྱབ་པ་ཡིན་ནའི་དེ་དངོས་ཡོད་གནས་ཚུལ་འདི་རྒྱ་མིས་ལོག་བཤད་བྱས་པ་ནང་བཞིན་མ་རེད། ཕྱི་ལོ་2006ལོར་ཡིད་རྡོར་གྱི་མིང་གི་འོག་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱ་ནག་གཞུང་གིས་ཐོག་མར་སྐྱོན་བརྗོད་སྤེལ་ཡོད་པ་རེད། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱིས་༸གོང་ས་ཏཱ་ལའི་བླ་མ་མཆོག་ནི་རྩོད་མེད་ཡོངས་གྲགས་ཀྱི་བོད་ཀྱི་དབུ་ཁྲིད་དང་འཛམ་གླིང་ཁྱོན་ཡོངས་ནས་ཧ་ཅང་གུས་བཀུར་ཆེ་བསྟོད་ཞུ་ཡུལ་མ་ཚད། འཛམ་གླིང་ཁྱོན་དུ་རྒྱ་རིགས་ཚོས་ཀྱང་གུས་བཀུར་ཞུ་ཡུལ་ཡིན་སྟབས། རྒྱ་ནག་གཞུང་གི་ངོས་སྦྱོར་དགོས་མེད་ཡིན་པ་གསུངས་འདུག། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གི་ཨ་ནི་ག་རེ་ཟེར་མཚན་སྙན་གྲགས་ལ་ཨ་ནི་རྒྱ་ནག་གཞུང་གིས་ག་རེ་ཟེར་དགོས་རེད། ངོས་སྦྱོར་གནང་དགོས་ཡ་གནས་སྟངས་ག་གེ་ཡོད་མ་རེད། དེ་ཡིན་དུས་ཙ་ནས་རྒྱབ་ཤ་དཀར་པོ་འདི་ཡས་སྔ་མོ་ནང་བཞིན་གྱི་ཨ་ནི་བོད་ཀྱི་གནད་དོན་འདི་ཨ་ནི་ཅིག་གི་ནག་བསུབ་བཏང་ཡས་ཀྱི་ཐབས་ཇུས་ཅིག་རེད་མ་གཏོགས་གཞན་གསར་པ་གང་ཡང་མ་རེད་ཞུ་ཡ་ཡིན། བོད་ཀྱི་དངོས་ཡོད་གནས་སྟངས་སྟོན་རྒྱུར་རྒྱ་ནག་གཞུང་གིས་རྒྱབ་ཤ་དཀར་པོའི་ཡིག་ཆའི་རིགས་ཀྱི་ཚབ་ལ། རྒྱལ་སྤྱིའི་གསར་འགོད་པ་དང་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པ་སོགས་པས་བོད་ཀྱི་གནས་སྟངས་ཇི་ཡིན་སྙན་ཐོ་དང་དཔང་པོ་བྱས་བཅུག་དགོས་པ། དབུས་བོད་མིའི་སྒྲིག་འཛུགས་ཀྱིས་གསུངས་འདུག། ད་རེས་རྒྱ་ནག་གཞུང་གིས་ཡིག་ཆ་རིང་པོ་དེའི་ནང་དུ་བཀོད་པར། བོད་རྒྱའི་འབྲེལ་མོལ་བྱ་བར་རྒྱ་ནག་གཞུང་ངོས་ནས་ཆ་རྐྱེན་གྱི་གཞི་རྩར་དོན་ཚན་གཉིས་ནན་བརྗོད་བྱས་ཏེ་ཡོད་པ་ནི། འབྲེལ་བ་དང་གྲོས་མོལ་༧གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་སྒེར་སྐུ་ཚབ་ཁོ་ནར་མ་གཏོགས་གཞན་ལ་ཞུ་རྒྱུ་མིན་པ་དང་། དོན་ཚན་གཉིས་པར་༧གོང་ས་ཏཱ་ལའི་བླ་མ་མཆོག་གི་མ་འོངས་གནས་བབ་དང་། གང་ཉིད་ཀྱི་རྗེས་འཇུག་མི་སྣ་ཁག་ཅིག་གི་སྐོར་ལ་ཞུ་འདོད་ཡོད་པ་སོགས་བརྗོད་ཡོད་པ་རེད། དེ་བཞིན་ཞི་ཅིན་ཕིང་གིས་འགོ་ཁྲིད་པའི་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་ཀྱིས་༧གོང་ས་ཏཱ་ལའི་བླ་མ་མཆོག་གིས་བོད་ནི་རྒྱལ་རབས་ལོ་རྒྱུས་ནས་རྒྱ་ནག་གི་མངའ་ཁོངས་ཡིན་པ་ཡོངས་གྲགས་གསུང་དགོས་པའི་སྔོན་འགྲོའི་ཆ་རྐྱེན་རིགས་ཀྱི་སྐོར་དགོས་འདུན་ཡང་བསྐྱར་བསྐྱར་ཟློས་བྱས་འདུག། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཆིབས་བསྒྱུར་གནང་བའི་སྐབས་སུ། འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་ཇི་ལྟར་གསོལ་བ་བཏབ་པ་ལྟར་ཆིབས་བསྒྱུར་གྱི་བཀའ་འདྲི་དང་ལེན་གནང་བའི་སྐབས་ལ། རྒྱ་ནག་གི་དབང་འཛིན་པས་བོད་ཀྱི་ནང་པའི་དགེ་བཙུན་རྣམས་ཀྱི་ཐོག་ལ་ལས་འགུལ་སྤེལ་ཕྱོགས་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐད་ལ་ཐེ་བྱུས་བྱེད་ལུགས་སྐོར་ལ་བཀའ་འདྲི་ཞུས་པའི་སྐབས་ལ་བཀའ་ལན་གནང་བའི་དུམ་བུ་ཞིག་པད་མ་རྡོ་རྗེ་ལགས་ཀྱིས་ཕྱོགས་སྒྲིག་གིས་གཤམ་ལ་སྙན་སྒྲོན་གནང་གི་རེད། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཁ་སང་གཟའ་ཕུར་བུའི་ཉིན་ཨ་རིའི་རླུང་འཕྲིན་ཁང་དུ་ཕེབས་ནས་དམིགས་བསལ་བཅར་འདྲི་ཞུས་པ་དང་། བླ་སྤྲུལ་གྱི་ཡང་སྲིད་ཕེབས་ཕྱོགས་ཀྱི་ཐད་ནས་རྒྱ་ནག་གཞུང་གིས་སྒྲིག་ཁྲིམས་མང་པོ་ཞིག་བཟོ་བཞིན་པ་དང་། ཡུན་རིང་པོར་ཇུས་གཏོགས་བྱས་པ་དེ་ལ་དགོངས་ཚུལ་གསུངས་ཡོད། ད་ཡིན་ན་ངའི་བསམ་པར་གལ་ཆེ་ཤོས་དེ་ད་རྒྱ་ནག་གཞུང་གིས་འཆར་གཞི་ག་འདྲས་ཞིག་བཏང་ནས་མ་བཏང་ནས། ད་གཙོ་བོ་དེ་ཨ་ནི་ང་ཚོ་ཅིག་སྤྲུལ་སྐུ་ག་འདྲས་ཅིག་ངོས་འཛིན་བྱས་པ་ཡིན་ན་དེ་ལ་ཅིག་དད་གུས་ཞུ་མཁན་དེ་ང་ཚོ་བོད་རིགས་མི་མང་ཚོ་ཡིན་ཙང་། ད་དེ་ཅིག་བོད་རིགས་ཚོའི་མི་མང་ཚོའི་ངོས་ནས་ད་རྒྱ་ནག་གཞུང་གིས་ངོས་འཛིན་བྱས་པ་དེ་ལ་ཡ་ད་ཅིག་ཞེ་པོ་ཅིག་ད་ཡིད་ཆེས་ཅིག་དང་། ཅིག་དེ་ལ་ཡ་ད་ག་རེ་ཞུ་རེད། དད་པ་རབ་ཅིག་གས་སྐྱེ་གི་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་དེ་ལ་བརྟེན་ནས་ཞེ་པོ་ཅིག་གི་ད་ག་རེ་ཞུ་རེད། དེ་ལ་བརྟེན་ནས་ཅིག་ག་རེ་ཞུ་རེད། རྒྱ་ནག་གཞུང་ཁོ་རང་ཚོ་ལ་དཀའ་ངལ་འཕྲད་ཡ་མ་གཏོགས་པའི་ད་ང་ཚོ་ལ་དམིགས་བསལ་ད་ག་རེ་ཞུ་དེ་ཞེ་པོ་ཅིག་གི་ད་འཕོ་འགྱུར་ཞེ་པོ་ཅིག་གཏོང་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་མེད་འགྲོ་བསམ་དྲན་གྱི་འདུག། རྒྱལ་བ་ཀརྨ་པ་མཆོག་གིས་ཡང་སྲིད་ལམ་ལུགས་དང་འབྲེལ་བའི་ཉེན་ཁ་ཆེ་ཤོས་དེ་ནི་བོད་པ་ནང་ཁུལ་གྱི་སྤྲུལ་སྐུ་རྫུན་མ་མང་པོ་སླེབས་བཞིན་པའི་གནད་དོན་དེ་རེད་ཅེས་ཁ་སྣོན་གནང་ཡོད། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཡང་སྤྲུལ་གྱི་ཐད་ནས་རྒྱ་ནག་གཞུང་གིས་དབང་ཆ་ཁོ་ཚོར་ཡོད་པ་ལས་༸གོང་ས་མཆོག་ལ་མེད་ཅེས་ཞུ་བཞིན་པ་དེ་ལ་ལན་བསྐྱོན་དོན་ལ། ང་རང་གི་བསམ་པ་ལ་ཡ་ད་ཅིག་རྒྱལ་བ་རིན་པོ་ཆེའི་ཡང་སྲིད་ཕེབས་ཕྱོགས་སྐོར་དེ་རྒྱལ་བ་རིན་པོ་ཆེ་ཁོ་རང་རང་གིས་ཐུགས་ཐག་བཅད་ཡ་མ་གཏོགས་པའི་ཨ་ནི་མི་གཞན་དག་ཅིག་གིས་ཐག་བཅད་ཡ་དེ་ད་ཐག་བཅད་ཡ་མེད་པའི་བཟོ་འདྲ་ཆགས་བསྡད་ཡོད་རེད། ལྷག་པར་དུ་རྒྱ་ནག་གཞུང་གིས་དེ་བས་ཀྱང་གི་ཐག་བཅད་ཐུབ་ཡ་མེད་པའི་བཟོ་འདྲ་ག་རེ་ཟེར་ན། ད་དེ་ཅིག་ཆོས་ཕྱོགས་དང་འབྲེལ་བའི་གནད་དོན་རེད་ཞེས། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས། ད་དེ་རྒྱལ་བ་རིན་པོ་ཆེ་རང་གི་ཐུགས་ཐག་བཅད་ཡ་ཞིག་ཡིན་དུས་ཙང་ནས། ཨ་ནི་ང་རང་བསམ་པ་ལ་ཡ་ཅིག་རྒྱལ་བ་རིན་པོ་ཆེ་གིས་དངོས་གནས་དྲང་གནས་ད་ཅིག་དེའི་གནད་དོན་དེ་ཡིན་ན་ད་མ་འོངས་པའི་བོད་ཀྱི་གནད་དོན་གལ་ཆེན་ཞིག་ཡིན་པ་ཡིན་དུས་ཙང་ནས་སྐུ་མདུན་གྱིས་དེའི་ཐོག་ལ་ཡ་ཐུགས་ཁུར་དང་། ད་ནང་བཞིན་དགོངས་བཞེས་ཆེན་པོ་གནང་གི་རེད་ལ། ད་ནང་བཞིན་གྱི་དེ་ཅིག་སྐུ་མདུན་ད་ག་རེ་ཞུ་རེད། ད་ཞེ་ས་མ་ཞུས་ནས་ཅིག་ག་རེ་ཞུ་རེད། ཅིག་དགོངས་པ་མ་རྫོགས་གོང་ལ་ཡ་ཏན་ཏན་ཅིག་ང་ཚོ་ཚང་མ་ལོ་བློ་བདེ་ཅིག་དང་། ད་ནང་བཞིན་གྱི་ག་རེ་ཞུ་རེད། ཡིད་ཆེས་འཕེར་བ་དེ་འདྲ་ཅིག་གི་ཐག་གཅོད་ཅིག་གནང་གི་རེད་བསམ་པ་ལ་འདུག་ཡིད་ཆེས་བྱས་འདུག། བོད་ནང་གི་གྲྭ་བཙུན་རྣམས་ཀྱིས་ཏང་གི་བཀའ་དྲིན་དྲན་པ་བྱ་དགོས་པའི་ཟེར་བའི་ལས་འགུལ་གྱི་ཐད་ནས། དེ་སྔོན་བོད་དུ་བཞུགས་པའི་རང་གི་ཉམས་མྱོང་དང་འབྲེལ་ནས་འདི་ལྟར་གསུངས་ཡོད། དངོས་གནས་དྲང་གནས་བྱས་པ་ཡིན་ན་ད་ག་རེ་ཞུ་བའི་ཅིག་ཏང་དང་རྒྱལ་ཁབ་ཀྱི་བཀའ་དྲིན་ངོ་མ་ཅིག་ཚོར་དགོས་ཡོད་པ་ཡིན་ན་ཁོ་རང་ཚོས་ཅིག་ག་རེ་ཞུ་ད་ཅིག་བོད་མི་མང་ལ་ཡ་ཅིག་དགོས་མཁོ་ག་རེ་ཡོད་པ་དང་། བོད་མི་མང་གི་སྙིང་དུ་བརྣག་པའི་རེ་བ་ག་རེ་ཡིན་པ་དེ་ལ་ཡང་ཁོ་ཚོས་དོ་སྣང་བྱས་བྱས། ད་དེ་རེ་བ་གང་ཐུབ་ཅིག་བསྐང་ཐུབ་པ་ཡིན་པས་གཞི་ནས་ཅིག་ཏང་དང་རྒྱལ་ཁབ་བཀའ་དྲིན་ཟེར་ཡ་དེ་དྲན་ཐུབ་ཡ་ཅིག་ཡོང་གི་རེད་བསམ་གྱི་འདུག། ད་ཡིན་པས་ནས་དེ་འདྲའི་ཐོག་ལ་ཡང་དོ་སྣང་མ་བྱས་པ་བྱས་ད་ག་ཅིག་ག་རེ་ཞུ་རེད་ཅིག་ཨ་ནི་ཅིག་ག་རེ་ཞུ་རེད། ད་ཡར་རྒྱས་ཞེ་པོ་ཅིག་བཏང་པ་ཡིན། ཅིག་ཕྱི་དངོས་པོའི་ཡར་རྒྱས་ཞེ་པོ་བཏང་པ་ཡིན་ཟེར་དེ་ཙམ་ཞིག་གིས་ད་ག་འདྲ་མི་ཚང་མ་ལ་ཅིག་སེམས་པ་མགུ་ཐུབ་ཡ་ཏིས་ག་ལ་ཁག་པོ་རུ་ཅིག་མེད་འགྲོ་བསམ། དེ་ཡིན་དུས་ཙང་ནས་ད་དོན་དག་འབྲས་བུ་སྨིན་པ་རེད་ད་གལ་ཡོང་གི་མ་རེད། ད་ཡིན་པས་ནས་ཅིག་ཁོ་རང་ཚོའི་ནང་འགྲོ་སྟངས་འདྲ་པོ་ཅིག་འདུག་ཟིན་པ་ཡིན་དུས་ཙང་ནས་ང་ཚོ་བོད་ལ་བསྡད་པའི་སྐབས་ལ་དེ་འདྲ་བྱུང་བ་རེད། དེ་འདྲ་གཅིག་པ་རེ་ཅིག་མེད་འགྲོ་བསམ་དྲན་སོང་། དཔལ་རྒྱལ་བ་ཀརྨ་པ་མཆོག་གིས་ཕྱི་ཟླ་3་པའི་ཚེས་16་ནས་བཟུང་ཨ་རིའི་ནང་དུ་མཛད་འཕྲིན་མང་དུ་སྐྱོང་བཞིན་པ་དང་། དམིགས་བསལ་བཅར་འདྲི་ཁ་ཚང་འདི་རྗེས་ཀྱི་ཀུན་གླེང་གི་ལས་རིམ་ཞིག་ཏུ་གཏོང་རྒྱུ་རེད། འདི་ལོ་2015འི་སྟོད་ཀྱི་ཟླ་བ་གསུམ་པོའི་རིང་ལ་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ཀྱི་མྱུར་ཚད་དེ་འདས་པའི་ལོ་དྲུག་པོའི་ནང་དལ་ཤོས་མངོན་པ་གཟའ་ལྷག་པའི་ཉིན་མོ་ཉམས་ཞིབ་སྙན་ཐོ་ཐོན་ནས། གོ་ལའི་སྟེང་གི་དཔལ་འབྱོར་ཆེ་གྲས་དེའི་ཐད་ལ་བློ་འཚབ་སྐྱེ་གཞི་གསར་པ་རིགས་བྱུང་བ་རྒྱལ་མཚན་ཚེ་རིང་ལགས་ཀྱིས་གཤམ་ལ་སྙན་སྒྲོན་གནང་གི་རེད། སྤྱི་ལོ་2015་ལོའི་ལོ་དུས་དང་པོའི་ནང་གི་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དེ་ནི། ལོ་སྔོན་མའི་ལོ་དུས་དང་པོའི་དཔལ་འབྱོར་འཕེལ་རྒྱས་བརྒྱ་ཆ་7་དང་གྲངས་ཆུང་3་ཙམ་ཡོད་པ་ནས། བརྒྱ་ཆ་7་ཙམ་ལ་དལ་དུ་ཕྱིན་ཡོད་པ་དང་། དེ་ནི་སྤྱི་ལོ་2009་ལོའི་ལོ་དུས་དང་པོ་ནས་བཟུང་གི་དཔལ་འབྱོར་འཕེལ་རྒྱས་དལ་ཤོས་དེར་གྱུར་ཡོད། དེ་ཡང་རྒྱ་ནག་རྒྱལ་ཡོངས་བསྡོམས་རྩིས་ལས་ཁུངས་ཀྱི་མགྲིན་ཚབ་པས་ཉེ་དུས་གསར་འགོད་པར་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ཀྱི་གནས་ཚུལ་ཐད་འགྲེལ་བརྗོད་བྱེད་སྐབས། ང་ཚོ་རྒྱ་ནག་གཞུང་གིས་དཔལ་འབྱོར་འཕེལ་རྒྱས་དལ་དུ་འགྲོ་རྒྱུ་ཡིན་པའི་སྔོན་དཔག་བྱས་ཡོད་རེད་ལ། དཔལ་འབྱོར་འཕེལ་རྒྱས་ཉམས་རྒུད་སླར་གསོ་རིམ་བཞིན་ཡོང་རྒྱུའི་རྣམ་པ་ཡང་ཡོད་པ་ཞིག་རེད་ཅེས་འདི་འདྲ་ཞིག་བརྗོད་ཡོད་འདུག། 新动力现在加快孕育，但是新动力的这个体量还比较小，虽然增速比较快。 དཔལ་འབྱོར་འཕེལ་རྒྱས་ཐད་ཀྱི་གཡོ་འགུལ་གསར་པ་ཞིག་གསལ་སྟོན་བྱུང་བཞིན་ཡོད་པ་དང་། རྩ་བའི་འཕེལ་རྒྱས་ཀྱི་གཞི་ཁྱོན་དེ་བཞིན་ཆུང་ཆུང་ཡིན་ན་ཡང་མྱུར་ཚད་དེ་ནི་ཧ་ཅང་གི་མྱུར་པོ་ཞིག་རེད། ང་ཚོའི་འཕེལ་རྒྱས་དེ་ནི་ད་དུང་ཡང་རྒྱུན་སྲོལ་གྱི་འཕེལ་རྒྱས་ཀྱི་འཕྲུལ་ཆས་ལ་བརྟེན་དགོས་ཡོད་པ་དང་། ད་ལྟའི་ང་ཚོའི་གནས་སྟངས་དེ་ནི་རྒྱུན་སྲོལ་གྱི་ལམ་ལུགས་རྙིང་པ་དང་། འཕེལ་རྒྱས་དཔེ་མཚོན་གསར་པ་ཞིག་གི་བར་བརྒལ་ཞིག་ཏུ་གནས་བཞིན་ཡོད་པ་དེས། དཔལ་འབྱོར་འཕེལ་རྒྱས་ཉམས་རྒུད་དུ་འགྲོ་རྒྱུའི་གནོན་ཤུགས་ཆེན་པོ་ཞིག་ལ་གདོང་ལེན་བྱེད་དགོས་པ་ཡང་ཆགས་ཡོད་རེད། རྒྱ་ནག་གི་འགོ་ཁྲིད་ཚོས་རྒྱལ་ནང་གི་དཔལ་འབྱོར་འཕེལ་རྒྱས་དལ་དུ་ཕྱིན་པར་འདི་ཙམ་གྱིས་དངངས་སྐྲག་མ་བྱས་པར། རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དེ་ནི་ཚོང་དོན་དང་ཚོང་དོན་མ་འཇོག་ཁོ་ནར་མ་བརྟེན་པར། རྒྱལ་ནང་གི་འཛད་སྤྱོད་ནུས་པ་ཤུགས་ཆེན་རྒྱུན་འཛིན་བྱ་རྒྱུར་བརྟེན་དགོས་པའི་ལམ་སྟོན་བྱེད་ཀྱི་ཡོད་པ་རེད། རྒྱ་ནག་གི་འགོ་ཁྲིད་ཚོས་འདི་ལོ་རྒྱལ་ནང་གི་དཔལ་འབྱོར་འཕེལ་རྒྱས་ཀྱི་ཚད་གཞི་དེ་ནི་བརྒྱ་ཆ་7་ཙམ་གྱི་འཕེལ་རྒྱས་ཡོང་རྒྱུའི་དམིགས་འབེན་བཟུང་ཡོད་པ་དང་། ཚད་གཞི་དེ་ནི་དཔལ་འབྱོར་གཙོ་བོའི་རྒྱལ་ཁབ་གང་ཞིག་གི་དཔལ་འབྱོར་འཕེལ་རྒྱས་ཆེས་མྱུར་པོ་ཞིག་ཆགས་ཀྱི་ཡོད་ན་ཡང་། རྒྱ་ནག་གི་ངོས་ནས་བརྗོད་ན། འདས་པའི་ལོ་མང་ནང་གི་དཔལ་འབྱོར་འཕེལ་རྒྱས་ཀྱི་མྱུར་ཚད་དེ་དལ་ཤོས་དེར་གྱུར་ཡོད་པ་རེད། རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དལ་དུ་མྱུར་པོའི་ཐོག་ནས་ཕྱིན་པ་ཡིན་ན། འགྱུར་འགྲོས་དེས་འཚོ་རྟེན་ལས་ཀ་ཤོར་བར་སྣེ་ཁྲིད་དང་། མི་འབོར་ཐེར་འབུམ་གཅིག་དང་དུང་ཕྱུར་35་ཙམ་ཡོད་པའི་རྒྱ་ནག་གི་སྤྱི་ཚོགས་དང་ཆབ་སྲིད་བརྟན་ལྷིང་མེད་པ་ཞིག་ཏུ་འགྱུར་རྒྱུ་ཡིན་པའི་ངོས་འཛིན་དཔྱད་ཞིབ་ཁག་གིས་བྱེད་ཀྱི་ཡོད་པ་རེད། གཤམ་ལ་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་ཤིག་གཟིགས་རོགས་གནང་། བོད་ཀྱི་ཁྱིམ་མཚེས་ལ་དྭགས་ནང་དུ་ཕྱི་ཚེས་14་ཉིན་ཏེ་རྒྱ་གར་གྱི་སློབ་དཔོན་ཌོག་ཊར་བྷིམ་རའོ་ཨམ་བེད་ཀར་གྱི་འཁྲུངས་སྐར་ཉིན་མོ། སློབ་ཕྲུག་7000་སྐོར་གྱིས་རྒྱལ་ས་གླེ་གི་ཁྲོམ་གཞུང་ནང་དུ་ཁྲོམ་སྐོར་དང་འདུ་ཚོགས་རྒྱ་ཆེ་ཞིག་བྱས་འདུག། རྔམ་སྟོན་ཁྲོམ་སྐོར་དེའི་དགོས་འདུན་ནི་བྷོ་ཊའི་སྐད་ཡིག་རྒྱ་གར་གྱི་རྩ་ཁྲིམས་ནང་ཚུད་དགོས་པའི་སླད་དུ་ཡིན་འདུག། སློབ་ཕྲུག་ཚོས་བྷོ་ཊའི་སྐད་ཡིག་ནི་ལ་དྭགས་གཙོས་པའི་ཧི་མ་ལ་ཡའི་རི་རྒྱུད་སྤྱིའི་སྲོག་རྩ་ཡིན་པ་དང་། བྷོ་ཊའི་སྐད་ཡིག་ནི་ལ་དྭགས་མི་རིགས་ཀྱི་ངོ་རྟགས་ཤིག་ཡིན་པ་སོགས་བརྗོད་དེ། བྷོ་ཊའི་སྐད་ཡིག་འདི་རྒྱ་གར་གྱི་རྩ་ཁྲིམས་བརྒྱད་པའི་ཁོངས་སུ་བཅུག་དགོས་པ་དགོས་འདུན་བཏོན་འདུག། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་དུ་རྟེན་གཞི་བྱས་པའི་ཧི་མ་ལ་ཡའི་བགྲེས་སོང་ལས་གཞི་ཞེས་ཀྱང་གོ་བའི་ཚོགས་པ་ཅིག་གིས། འདི་ལོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ཀྱི་དགུང་གྲངས་80་བཞེས་པའི་གྱ་སྟོན་ལ། རྒྱ་གར་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ཏུ་ཡོད་པའི་བོད་མི་བགྲེས་སོང་ཉམ་ཐག་80་ལ་ཟླ་རེ་ལ་ཧིན་སྒོར་1500་རོགས་རམ་ལོ་གཅིག་རིང་འབུལ་རྒྱུའི་ལས་འགུལ་ཞིག་ཨ་རིར་ཕེབས་ཡོད་པའི་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གདན་འདྲེན་ཞུས་ཏེ་གཟའ་འཁོར་འདིའི་ནང་དབུ་འབྱེད་གནང་འདུག། བོད་དུ་དགོང་དྲོའི་ཕྱག་ཚོད་10་པ་དང་རྒྱ་གར་གྱི་དགོང་དྲོའི་ཕྱག་ཚོད་7་དང་ཕྱེད་ཀའི་ཐོག་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་སྐབས་དོན་དང་གནས་ཚུལ་རྒྱས་པ་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གིས་ཉིན་ལྟར་རླུང་འཕྲིན་རྒྱང་སྲིང་ཞུ་གི་ཡོད་པས། དེ་དོན་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་ལ་འདི་གའི་ལས་རིམ་ཡོངས་རྫོགས་འཛམ་གླིང་གང་ས་ནས་དུས་ཀུན་ཏུ་གསན་གཟིགས་གནང་གི་ཡོད།